གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་འཛམ་བུ་གླིང་འདི་ལ་ཆོས་ལུགས་མང་པོ་ཡོད་པའི་ནང་ལོགས་ནས་ཆོས་ལུགས་ཆེ་ཤོས། རྗེས་འཇུག་གི་གྲངས་འབོར་མང་ཤོས་ཡིན་པའི་ད་ཡེ་ཤུ་གི་སྟོན་པ་ཟེར་གི་རེད། དཀོན་མཆོག་གི་ཕོ་ཉ་ཟེར་གི་རེད། ཇེ་སི་སི་འདས་ལོག་ཏུ་ཕེབས་པའི་ཉིན་མོ་དབྱིན་ཇིའི་སྐད་ལ་ཨི་སི་ཊར་ཟེར་དེ་ཆགས་བསྡད་ཤག་ད་དེ་གི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་། ཐོག་མར་ག་ཁ་ཤས་ཀྱི་སྒྲིག་ནས་མར་ཞུ་བ་ཡིན་ན། གང་འདས་ལོག་ཏུ་ཕེབས་པ་རེད་ཟེར་ན། ང་ཚོ་ཡོངས་གྲགས་ཡེ་ཤུ་མ་ཤི་ཀ་ཇེ་སི་སི་ག་རེ་ལབ་ཤོག་ན་ཁོང་རེད། དེ་ནས་ཁ་ཤས་ཀྱིས་ཁོང་ད་ཆོས་ལུགས་ཆེ་ཁག་ཅིག་གི་སྲོལ་གཏོད་པ་པོ་ཟེར་ན་རེད། སྟོན་པ་འདྲ་བོ་ཅིག་ངོས་འཛིན་གནང་མཁན་དེ་འདྲ་ཡོང་གི་འདུག་ནས་ཁ་ཤས་ཀྱིས་ཁོང་སྟོན་པ་མ་རེད། དཀོན་མཆོག་གི་ཕོ་ཉ་རེད། སྟོན་པ་ཟེར་དེ་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སོ་སོ་གི་དཀའ་ལས་བརྒྱབ་ནས་ཐོབ་པའི་འབྲས་བུ་དེ་སོ་སོ་གི་མྱོང་ཐོག་ནས་མར་ཡིན་ན་སྟོན་པ་དེ་ལ་སྟོན་པ་ཟེར་གི་རེད། ད་ལྟ་ཇེ་སི་སི་ཡིན་ན་ནི་དཀོན་མཆོག་གིས་གང་གསུངས་པ་དེ་ང་ཚོ་ལ་མར་ལན་སྐྱེལ་ཡ་ཡིན་ཙང་། དེ་ལ་དཀོན་མཆོག་གི་ཕོ་ཉ་ཟེར་ནས་ལབ་དགོས་ཀྱི་རེད་ཟེར་དེ་འདྲའི་གི་ཁྱད་པར་བྱེད་མཁན་ཡིན་འདུག་ད་དེ་ཁྱད་པར་ཟེར་མཁན་མི་འདུག་གང་ལྟར་ཁོང་འདས་ལོག་ཏུ་ཕེབས་པའི་ཉིན་མོའམ་དུས་ཆེན་དུས་དྲན་ག་རེ་ལབ་ཤོག་ན་དེ་ལ་ཨིན་ཇི་གི་སྐད་ལ་ཨི་སི་ཊར་ཟེར་ནས་ལབ་འདུག་ཨི་སི་ཊར་ཟེར་ཡ་གི་མིང་ཐོགས་སྟངས་ཁོ་རང་གི་ཐོག་ལ་ད་ཞེ་དྲག་གི་རྩོད་པ་མང་པོ་ཡོད་བསྡད་པ་ཅིག་རེད་ཤག་ཡིན་ན་ཡང་ད་ད་ལྟའི་ཆ་ལ་མང་ཆེ་བ་ཅིག་གིས་ད་ལྷ་མོ་ཨི་སི་ཊར་ཟེར་ཡ་ཅིག་འདུག་བ། དེ་གི་མིང་དང་འབྲེལ་ནས་ཡེ་ཤུ་འདས་ལོག་གི་ཉིན་མོ་དེ་ལ་ཨི་སི་ཊར་ཟེར་ནས་ཐོགས་པ་རེད་ཟེར་ནས་འདུག་སེ་ཅིག་ལབ་གི་འདུག་དེ་ནས་ག་བར་འདས་ལོག་སུ་ཕེབས་པ་རེད། ཡུལ་ག་བར་ཟེར་ལབ་པ་ཡིན་ན། ད་དེང་སང་ཨི་ཟི་རལ་དང་པ་ལི་སི་ཐན་གཉིས་ཀྱི་རྩོད་གཞི་གྱུར་བསྡད་པའི་ཇེ་རུ་སི་ལམ་ཟེར་ནས་ས་ཆ་སྐད་གྲགས་ཆེན་པོ་དེ། ཡེ་ཤུ་དང་ཇུ་ཤི་དང་ད་ཆོས་ལུགས་མང་པོ་ཅིག་གི་གནས་རྩ་ཆེ་བརྩི་བསྡད་ས་ས་ཆ་ཅིག་འདུག་བ། འོ་དེ་ལ་ངོས་འཛིན་བྱེད། ནི་ནང་གསེས་ལ་ཡང་ཁོ་ཚོ་འདས་ལོག་སུ་ཕེབས་ས་གི་ས་བྲག་ཕུག་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་ཡང་ངོས་འཛིན་བྱེད་སྟངས་མ་འདྲ་བ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་ནང་པ་ལ་ཡང་གནས་ཁ་ཤས་ནི་ཁ་ཤས་ཅིག་ལ་ངོས་འཛིན་བྱེད་ཡོང་ངེས་དེ་འདྲ་འདུག་བ། འོ་དེ་བཟོ་འདྲ་བོ་རེད། ད་སྤྱི་ཡོངས་ཀྱི་ཆེ་ཐང་ནས་བཤད་པ་ཡིན་ན་ཇེ་རུ་སི་ལམ་ཟེར། འོ་ས་ཆ་དེ་ཆགས་བསྡད་ཀྱི་འདུག་བ། དེང་སང་གི་འཛམ་གླིང་གི་གསར་འགྱུར་ཁག་ནང་ལོགས་ལ་ཐ་སྙད་འབོད་སྟངས་ནང་བྱས་པ་ཡིན་ན། དཀྱིལ་ཤར་ཡུལ་གྲུ་ཟེར་གི་རེད་བ། ཨི་ཟི་རལ་དང་པ་ལི་སི་ཐན་དང་དེའི་ཀ་ཀ་ཀོ་ཀོ་དེ་ཚོ་ལ་དཀྱིལ་ཤར་ཡུལ་གྲུ་ཟེར། དེ་གི་ནང་ལོགས་ནས་ད་ཇེ་རུ་སི་ལམ་ཟེར་གི། འོ་ས་ཆ་དེ་ལ་ཁོང་འདས་ལོག་ཏུ་ཕེབས་པ་རེད་ཟེར། ག་དུས་ཕེབས་པ་རེད། ཡུལ་དེ་འདྲའི་ཅིག་ལ་ཕེབས་པ་ཡིན་ན་དུས་ཚོད་ག་འདྲའི་ཅིག་ལ་ཕེབས་པ་རེད་ཟེར་ལབ་པ་ཡིན་ན། ད་ཕྱི་ལོ་དེ་ཡེ་ཤུ་འཁྲུངས་ནས་བརྩིས་པ་ཡིན་ན། ཡེ་ཤུ་དགུང་ལོ་33ལ་བཞུགས་པ་བརྩི་གི་ཡོད་རེད་བ། དེ་བྱེད་དུས་ཕྱི་ལོ་ཚེས་ནས་མར་བརྩིས་པ་ཡིན་ན་ད་ཕྱི་ལོ་33གི་ལོ་ལ་འཁེལ་གྱི་འདུག་བ། དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་འདས་ལོག་ཏུ་ཕེབས་པ་རེད། ད་དུས་ཚོད་དེ་འདྲའི་གི་ལོ་དེ་ལ་ཡིན་ན་ཟླ་12ཞག་མ་360ཡོད་པའི་ནང་ལོགས་ནས་ད་དེ་རིང་གི་ཉིན་མོ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། བདུན་ཕྲག་འདི་གི་གཟའ་པ་སངས་ལ་ཕར་འདས་ཡོད་རེད་ཟེར། ད་ཁོང་འདས་ཡ་དེ་དེ་ག་ཙམ་མ་ཡིན་པ་ད་མི་གི་སྡུག་སྦྱོང་མནར་གཅོད་བཏང་ནས་རྒྱང་ཤིང་ལ་བརྒྱངས་ནས་གྲོངས་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དགོངས་པ་རྫོགས་ཡ་དེ་གཟའ་པ་སངས་བྱས། པ་སངས་དེ་ཡང་ད་Good Friday ནས་བྱས་ཟེར་ནས་དུས་ཆེན་ཆེན་པོ་བརྩི་གི་ཡོད་རེད། Good Friday ཟེར་ནས། སྤྱིར་བཏང་གི་འདི་གི་བདུན་ཕྲག་ཁོ་རང་ལ་Holy Week ཟེར་ནས། ཡེ་ཤུ་དེ་ཚོ་གི་བདུན་ཕྲག་ཁོ་རང་སྲུང་བརྩི་འདྲ་བོ་ཅིག་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་འདུག་བ། གཟའ་པ་སངས་ནས་ཀྱི་སྤེན་པ་ཀྱི་ཉི་མ་ལ་ད་ཚུར་ཕུལ་བ་རེད་ཟེར། འདས་ལོ་དུ་དེ་བྱེད་དུས། ཞག་པོ་གཉིས་ད་ཉི་མ་བརྩི་བ་ཡིན་ན་གསུམ་འདྲ་བོ་ཅིག་བརྩི་གི་འདུག་བ། འོ་དེ་འདྲའི་ཅིག་གི་སྐབས་སུ་ད་ཚུར་ཕུལ་བའི་ཉིན་མོ་དེ་ད་དེ་རིང་གི་ཉིན་མོ་དེ་རེད་ཟེར། དེ་རིང་ཡིན་ན་ཟླ་བཞི་པའི་ཚེས་པ་20་རེད་19་རེད་ཅེས་འཁེལ་འདུག་བ། ལོ་རྟག་པ་རེད་ཤག་ཡང་དེ་འཁེལ་གི་མི་འདུག་ཁོ་ཚོ་གི་གཅིག་ཉིན་མཚན་མཉམ་ནས་མར་བརྩིས་ནས། ཉི་མ་དང་པོ་ཟེར་བའི་བཟོ་འདྲ་གཟའ་ཉི་མ་དང་པོ་ཟེར་ཡོང་དུས་ནི་དེ་ཡང་ཁོ་ཆད་ལྷག་གི་དབང་གིས་མཚམས་མཚམས་ཟླ་གསུམ་པ་ནས་དུ་བ་ཡར་འཁེལ་འགྲོ་ཡ་དེ་འདྲ་ཡང་ཡོང་གི་ཡོད་ས་རེད། འོ་དེ་འདྲའི་གི་ཁྱད་པར་ཅིག་རེད་ཤག་གང་ལྟར་ད་ད་ལོ་འདྲ་བོ་བྱས་པ་ཡིན་ན་ཟླ་བཞི་པའི་ཚེས་པ་20་དེ་རིང་གི་ཉིན་མོ་དེ་ཆགས་འདུག་བ། དེ་ནས་ག་རེ་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། འདས་ལོ་གི་ཉིན་མོ་དེ་གལ་ཆེན་པོ་ཆགས་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོང་དུས། ད་འདི་ཡེ་ཤུ་ཆོས་ལུགས་པ་དེ་ཚོ་གིས་ཡེ་ཤུ་གི་ཆོས་ལ་དད་པ་སྐྱེ་ཡག་གི་ད་རྐྱེན་རྩ་གཙོ་བོ་འདྲ་བོ་ཅིག་འདི་གིས་ཡེ་ཤུ་གི་ཆོས་ལ་དད་པ་སྐྱེ་ཡག་ལ་དང་ཡེ་ཤུ་གི་ཆོས་ལ་ཞུགས་ཡག་ཡེ་ཤུ་ལ་དད་གུས་བྱེད་ཡག་ལ་ད་ནུས་པ་ཆེན་པོ་ཞེ་པོ་ཐོན་གི་ཡོད་རེད། གཅིག་དེ་ད་འདས་ལོག་ཁོ་རང་གི་ཆ་ནས་ཡང་འདས་ལོག་བྱེད་ཡག་ལ་ནུས་པ་འདྲ་བོ་ཅིག་ཡོད་དགོས་རེད་བ། ང་ཚོ་བོད་པ་ཡིན་ན་ཕལ་ཆེར་ཁོ་འདས་ལོག་རེད་ཟེར་ན་མི་དེ་མ་འདྲ་འདྲ་ཅིག་རེད་བསམ་ནས། རྦད་དེ་དད་པ་ཟེར་མཁན་མ་ཤོར་བ་ཡིན་ན་ཡང་ལྟ་སྟངས་མ་འདྲ་བ་ཅིག་བྱེད་ཀྱི་རེད་བསམ་གྱི་འདུག་གང་ལྟར་དེ་འདྲའི་གི་ཆ་ནས་དང་། ཨ་ནི་ཅིག་ཡང་སྐྱེ་བ་ཕྱི་མ་ཡོད་པ། ད་ཡེ་ཤུ་གི་སྐྱེ་བ་སྔ་མ་དེ་ག་འདྲས་ཞུ་བའི་སྐད་བཤད་ཀྱི་མེད་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ཅིག་ཡོད་པ་དེ་དང་། དེ་གི་རྨང་གཞི་གི་ཐོག་ནས་ཨ་ནི་ཡེ་ཤུ་ལ་དད་པ་བྱེད་དགོས་ཡ། དཀོན་མཆོག་ལ་དད་པ་བྱེད་དགོས་ཡ་གི་ལྟ་བ་འདྲ་བོ་དེ་ཆོས་དེ་མར་ཡོང་གི་ཡོད་ཟེར་བ། དེ་འདྲའི་གི་ཐོག་ནས་ད་འདི་དཔེ་ཁོ་ཚོ་གི་གལ་ཆེན་པོ་བརྩི་གི་ཡོད་རེད། མཚོན་དོན་འདྲ་བོ་གཅིག་ག་རེ་ཟེར་ན། ད་འཆི་བདག་གི་བདུད་བཅོམ་པ་ཟེར་ན་འགྲིག་གི་མེད་འགྲོ། ང་རང་ཚོ་ལབ་སྟངས་འདྲ་བྱས་པ་ཡིན་ན། སྤྱིར་བཏང་ཁོང་རྒྱང་ཤིང་བརྒྱབ་ནས་སྡུག་སྦྱོང་མནར་གཅོད་བཏང་ནས་བཀྲོངས་པ་རེད་དེ། ད་དེ་སྡུག་སྦྱོང་མནར་གཅོད་དེ་འདྲ་ཅིག་ཁོང་གིས་བཞེས་པ་དེ་ད་གཞན་གྱི་སྡིག་པ་སྦྱང་ཡག་གི་ཆེད་དུ་རེད། འོ་དེ་འགྲེལ་བཤད་རྒྱག་གི་ཡོད་རེད་བ། མ་གཏོགས་ཕལ་ཆེར་ཁོང་སྐྱེ་འཆི་ལ་རང་དབང་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཕར་གྲོངས་ཚར་བ་ཡིན་ན་ཡང་བསྐྱར་ཚུར་ཕེབས་ཡོང་བ་དེ་གིས་ཨ་ནི་འཆི་བ་ལས་འཆི་བའི་གཡུལ་ལས་རྒྱལ་བསྡད་མཁན་ཅིག་ཡིན་པ། དེ་ག་ནང་བཞིན་ཚེ་འདི་གསོན་པོའི་སྐབས་ཀྱི་སྡིག་པ་དེ་དག་ཡ་ཡོད་པ། ད་དེ་འདྲའི་གི་འགྲེལ་བཤད་རྒྱག་ཡ་ལས། ད་ཁྱད་པར་ཞེ་པོ་ཅིག་ཡོད་རེད་ཟེར་ནས་ཁོ་ཚོས་དེ་ལབ་གི་འདུག་བ། ད་ཉིན་མོ་དེ་སྲུང་བརྩི་ཞུ་སྟངས་དེ་གཅིག་མཚུངས་ཅིག་ཡོད་མ་རེད། ད་ཡེ་ཤུ་གི་ཆོས་ལུགས་སྤྱིར་བཏང་འདྲ་མི་འདྲ་ཁ་ཤས་ཅིག་འདུག་བ། རྩ་བའི་ཡེ་ཤུ་ཡིན་པ་གང་ཤེས་ལས་ཡེ་ཤུ་གསར་རྙིང་དང་ཡེ་ཤུ་རང་དབང་ཅན་ཟེར་བའི་བཟོ་འདྲ། ད་ཡེ་ཤུ་རིགས་མ་འདྲ་བ་མང་པོ་ཡོད་ལེ་རེད། དེ་ག་ནང་བཞིན་འཛམ་གླིང་ཤར་ནུབ་ཚང་མར་གཅིག་ཁྱབ་ཡོང་དུས། ཨ་ནི་ཡང་ལུང་པ་སོ་སོ་གི་ཡུལ་སྲོལ་ཅིག་ཡོད་རེད་བ། དེ་དང་ཕར་འདྲེས་ཚུར་འདྲེས་ནས་དེ་འདྲ་བྱས་ཡོང་བའི་སྐབས་སུ། ད་སྲུང་བརྩི་ཞུ་སྟངས་མ་འདྲ་མ་འདྲ་བ་ཆགས་བསྡད་ཡོད་རེད། ད་དེ་ཉིན་མོ་ཁ་ལག་ནས་ག་རེ་ཟ་གི་ཡོད་མེད་གང་ལྟར་ངས་པར་རིས་ཁ་ཤས་ཅིག་བཏང་ཡོད་བ། འོ་གཙོ་བོ་དེ་ཚོ་འདྲ་བ་རེད་ཤག་ད་སྒོ་ང་དེ་གཙོ་བོ་འདྲ་བ་ཅིག་བརྩི་གི་འདུག་བ། སྒོ་ང་དེ་ལ་ཚོན་འདྲ་མི་འདྲ་བརྒྱབ། རི་མོ་འདྲ་མི་འདྲ་བྲིས། དེ་ནས་ཡེ་ཤུ་གི་བི་ཤོབ། བི་ཤོབ་ལ་བོད་པ་ཁ་ཤས་ཀྱིས་མཁན་རིན་པོ་ཆེ་ཟེར་བརྗོད་གི་འདུག་བ། ད་དེ་ནས་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ ཁོ་ཚོ་གི་ཆོས་དཔོན་དེ་འདྲ་ཡོད་རེད་བ། དེ་འདྲའི་དང་ད་གང་ལྟར་དགོན་པ་གི་དེ་ཉིན་མོ་དེ་སྒོ་ང་དེ་མི་ལ་སྤྲད་ནས་སྦྱིན་པ་འདྲ་བོ་བཏང་ནས་དེ་འགྲོ་གི་འདུག་བ། དུས་ཆེན་དེ་ཁ་ཐོག་ལ་ད་ཚོང་པ་ཚོས་ཚོང་ཁང་ནང་ལ་ད་སྒོ་ང་འདྲ་མི་འདྲ། སྒོ་ང་དངོས་གནས་དང་སྒོ་ང་རྫུན་མ་དང་། དེ་འདྲའི་གི་ཁྲ་རི་མོ་བྱས་ནས་ད་ཞེ་དྲག་གི་གྲ་རྒྱས་པོ་བཟོ་གི་ཡོད་རེད་བ། ད་མཚོན་དོན་ལ་ཆེ་ཤོས་ཅིག་དེ་སྒོ་ང་ཁྲ་ར་པ་ར་མང་པོ་ཅིག་བཤམས་སྟོན་བྱེད་ཡ་དང་སྦྱིན་པ་བཏང་ཡ་དང་བཀྲམ་ཡ་དང་འོ་དེ་ཚོ་དེ་བརྩི་གི་འདུག་བ། དེ་ནས་འཛམ་བུ་གླིང་འདི་ལ་ཟས་ཡིན་ན་ཡང་ད་ཟས་རིགས་འདྲ་མིན་སྣ་ཁ་18། དེ་ག་ནང་བཞིན་དེ་མ་ཡིན་པའི་ད་དངོས་པོ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ད་སྒོ་ང་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད་ཟེར་ཡོང་དུས། སྒོ་ང་ཟེར་དེ་ད་ཚེ་སྲོག་གསར་པ་ཅིག་གི་མཚོན་རྟགས་འདྲ་བོ་ཅིག་བརྩི་གི་འདུག་བ། དེ་ཕལ་ཆེར་ང་ཚོ་བོད་པ་གི་གནའ་སྔ་མོ་དེ་འདྲ་བརྩི་གི་ཡོད་པའི་བཟོ་འདྲ་རེད་ཤག་འཇིག་རྟེན་ཆགས་རབས་དང་ཅིག་སྲོག་ཆགས་འབྱུང་རབས་ཤེས་ཡོང་དུས་དང་པོ་སྒོ་ང་ཅིག་བྱུང་ས་ནས་མར་འགོ་བཙུགས་ནས་བཤད་ཀྱི་འདུག་བ། ད་ལྟ་ཚན་རིག་པ་ཡིན་ན་ཡང་ཅིག་ད་སྐྱེ་དངོས་འདི་ཚོ་བཤད་ཡོང་དུས་ཐོག་མར་སྒོ་ང་ཅིག་ནས། སྒོ་ང་ཟེར་ང་ཚོ་མིག་གིས་མཐོང་ཡ་ཅིག་ད་གང་ཡིན་དགོས་མ་རེད་བ། ད་ཕྲ་ཕུང་ནས་ཨ་ནི་སྐྱེ་དངོས་ཁོ་རང་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་ཕྲ་ཕུང་ཟེར་ཡ་དེ་ང་ཚོས་ཐད་ཀར་མིག་གིས་མཐོང་བ་མེད་པ་ཡིན་ན་དོན་དག་ཁོ་སྒོ་ང་འདྲ་བོ་རིལ་རིལ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་བ། ད་གང་ལྟར། ང་ཚོ་བོད་ཀྱི་གནའ་སྔ་མོ་བཤད་སྟངས་བྱས་པ་ཡིན་ན་འཇིག་རྟེན་ཁོ་རང་དང་པོ་སྒོ་ང་ཅིག་ལས་བྱུང་བ་རེད་ཟེར་ཅིག་སྒོ་ང་དེ་ག་ནས་བྱུང་རེད་ཟེར་ཡ་ཞེ་དྲག་བསྡད་ཀྱི་ཡོད་མ་རེད། དེ་སྒོ་ང་འདི་སྲིད་པ་ཀློང་གི་སྒོ་ང་ཟེར་གོ། མི་སྲིད་སྲིད་པ་རྣམ་གསུམ་ཡོད་ནང་གི་གོ། མཚམས་མཚམས་ལ་དེ་འདྲ་སྲིད་ཀྱི་ཡོད་རེད་བ། གནམ་ས་བར་ན་གྲང་ཆར་སྲིད། ལྕགས་རྡོ་བར་ན་མེ་སྟག་སྲིད། བྱ་སྐྱ་གི་ཁ་ན་མཁྲིས་པ་སྲིད་ཟེར་བཟོ་འདྲ་དེ་འདྲ། དེ་དང་ཅི་ཡང་མེད་པའི་ཀློང་ནས་ཐོབ་རྒྱག་སྒོ་རྒྱག་ལས་སྒོ་ང་ཅིག་བྱུང་བ་རེད་ཟེར། ཨ་ནི་སྒོ་ང་དེ་ལས་ད་ཁོ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་རིགས་དྲུག་གི་འགྲོ་བ་མར་བྱུང་བ་རེད་ཟེར་གྱི་ཤེས་ཡ་ཆེ་བ་རེད། དེ་རེད། ད་ལྟ་ཁ་ཤས་བརྩི་མ་བརྩི་བྱ་སྒོ་ང་སུ་སྔོན་དུ་བྱུང་རེད་ཟེར་ཡ་ཆེ་བ་རེད་བ། དེ་ད་ཁོ་དེང་སང་ཚན་རིག་གི་ཐོག་ནས་བཤད་པ་ཐེ་ཚོམ་མེད་པར་སྒོ་ང་སྔོན་དུ་བྱུང་རེད་ལབ་ཀྱི་རེད། བྱ་མ་བྱུང་སྔོན་ནས་སྒོ་ང་ཡོད་རེད་ཟེར། དེ་རེད་བ། གང་ལྟར་ད་སྒོ་ང་འདི་ཚེ་སྲོག་གསར་པ་གི་མཚོན་རྟགས། ནི་ཡེ་ཤུ་དེ་ཕར་འདས་ནས་ཡང་བསྐྱར་ཁོ་ཚོ་ཚེ་སྲོག་གསར་པ་ཅིག་སོང་འདྲ་ཅིག་འདས་ལོག་ལ་ཕེབས་རེད་བ། དེ་ཚོ་བར་ལ་འབྲེལ་བ་འདྲ་བ་ཅིག་འགྲེལ་བཤད་རྒྱག་གི་ཡོད་པའི་བཟོ་འདྲ་རེད་ཤག་འོ་དེ་འདྲའི་གི་ཐོག་ནས་དང་ཨ་ནི་སྒོ་ང་དེ་གི་ད་སྒོང་ཤུ་དེ། ཡང་མཁྲེགས་པོ་འདྲ་བོ་ཅིག་ཡོད་རེད་བ། དེ་ཡེ་ཤུ་འདས་པའི་སྐབས་སུ་བྲག་ཕུག་འདྲ་བོ་ཅིག་ནང་ལ་བཞག་ནས་བྲག་ཕུག་འདྲ་བོ་ཅིག་ཁ་གཅོད་བརྒྱབ་ནས་ད་དེ་གློག་བརྙན་དེ་ཚོ་ནང་འདུག་བ། ཁོང་འདས་ནས་ཨ་ནི་ཡང་དགེ་ཕྲུག་དེ་རུ་འགྲོ་དུས་མ་རག་ཡར་ཅིག་མར་ཅིག་ཨ་ནི་ཉི་མ་གསུམ་པ་དེར་བྲག་ཕུག་ཅིག་ནས་རག་ས་འདྲ་བོ་ཅིག་ཅིག་ཡོད་ད། དེ་ཚོ་སྒོ་ང་གི་སྦུབས་དེ་དང་ཨ་ནི་བྲག་ཕུག་དེ་ཚོ་དང་ཨ་ནི་སྒོ་ང་ནང་ལོགས་ཀྱི་ད་སྙིང་པོ་དེ་ཚོ་ཨ་ནི་ཡེ་ཤུ་གསོན་པོ་ཚོ་འཕོ་བ་དེ་ཚོ་དང་སྒོ་ང་དེ་ད་ཁོ་ཚེ་སྲོག་གསར་བ་ཅིག་གི་མཚོན་དོན་འདྲ་བོ་ཅིག་གི་ཐོག་ནས་འོ་དེ་འདྲའི་གི་མ་འགྲེལ་བཤད་མང་པོ་ཅིག་ད་འདྲ་མཚུངས་ཀྱི་ཆོས་མང་པོ་ཅིག་ཡོད་པ་ལ་བརྟེན་ནས་ནི་སྒོ་ང་དེ་དཔེ་མཚོན་ཟེར་ན་མི་འདུག་འདུག་ཟེར་བདམས་ཡོད་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་བ། དེ་ནས་ཡང་ད་ཡེ་ཤུ་གི་རྒྱལ་ཁམས་ཡེ་ཤུ་གི་ལུང་པ། ཡེ་ཤུ་གི་དུས་ཆེན་དེ་ཚོ་རྩ་ཆེན་པོ་བརྩི་ས་གི་རྒྱལ་ཁབ་དེ་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་ད་དེ་རིང་གཟའ་ཉི་མ་དེ་ནམ་རྒྱུན་ནས་གུང་སེང་ཡིན་གི་རེད་བ། ད་དེ་ལས་ཡེ་ཤུ་གི་ཨི་སི་ཊར་དུས་ཆེན་གྱི་ཕྱག་ལས་དང་བྲེལ་ཟིང་མང་པོ་ཡོད་པ་ཡིན་ཙང་སང་ཉིན་གཟའ་ཟླ་བ་དེ་གཟའ་ཉི་མ་གི་མཚམས་འདྲ་བ་ཅིག་བྱས་ནས་གུང་སེང་བཏང་གི་ཡོད་རེད། དེ་ལས་ཨི་སི་ཊར་མན་ཌེ་ཡིན་ན་ཅི་ལབ་ནས་གུང་སེང་རྒྱག་གི་འདུག་བ། ད་དེ་ཚང་མ་རྒྱག་གི་ཡོད་མེད་མི་ཤེས། དེ་འདྲའི་རྒྱག་མཁན་འདྲ་བ་ཡིན་ན་ཡང་ཁྱད་ཆེ་རེད། ད་དེ་འདྲའི་འདྲ་བ་མ་གཏོགས་དམིགས་བསལ་ཞེ་པོ་ཅིག་དྲག་ཏུ་ངས་སྐད་ཤེས་མེད། འོ་དེ་ཡང་ནུབ་ཕྱོགས་ལ་ང་ཚོ་ཅིག་སླེབས། ཨ་ནི་མང་པོ་ཅིག་བསྡད་བཞག་སྟེ། ནུབ་ཕྱོགས་ཡེ་ཤུ་གི་ལུང་པ་དེ་ཚོ་གི་ལུགས་སྲོལ་འདྲ་ཅིག་ཡིན་ཙང་དེ། ཡང་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམས་སོང་། དགེ་འདུན་ཆོས་འཕེལ་རྒྱ་གར་ལུང་པ་ལ་ཅིག་ཕེབས་ནས། དེ་ནས་རྒྱ་གར་གྱི་ཆོས་ལུགས་འདྲ་མིན་དང་རིག་གཞུང་འདྲ་མིན་ཚང་མ་ང་ཚོ་བོད་ལ་ངོ་སྤྲོད་གནང་ཡོད་རེད་བ། དེ་ནང་བཞིན་ནག་པོ་རྒྱ་ལ་སོང་བའི་ལག་རྟགས་དེ་ཤིང་ཏཱ་ལའི་ལོ་མ་འཁྱག་སྒོང་ཟེར་ཟེར་དེ་འདྲ། ད་ང་ཚོ་ཡེ་ཤེས་ལུང་པ་ལ་སླེབས་བསྡད་ཡོད་ཡིན་ཙང་། དེ་ཙམ་གྱིས་ངོ་སྤྲོད་ཞུས་ན་བསམ་སོང་། དེ་འདྲ་འདྲ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། གོང་དུ་པར་རིས་ཅིག་ཕུལ་བ་དེ་ནི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གི་སྐུ་པར་རེད། ཁ་སང་ང་ཚོས་ཡེ་ཤུ་འདས་ལོག་གི་ཉིན་མོ་ཨི་སི་ཊར་སྐོར་ངོ་སྤྲོད་ཞུ་བ་རེད། སྐབས་དེ་དུས་ཁོང་མཛད་སྒོ་ལ་ཕེབས་པ་དང་མི་མང་ལ་བཀའ་སློབ་གནང་ཡ། གནད་ཡོད་ཀྱི་མི་སྣ་ལ་མཇལ་འཕྲད་གནང་ཡ་ལ་སོགས་པ་མཛད་འཕྲིན་མང་པོ་ཅིག་བསྐྱངས་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་ཡ་འདུག་མཛད་སྒོ་དེ་ཚར་བ་དང་མཉམ་དུ་ཁོང་གཟིམ་ཤག་ལ་དགོངས་པ་རྫོགས་ཤག་དེ་ཡིན་དུས་ད་འཛམ་བུ་གླིང་འདི་བླ་ཆེན་མང་པོ་ཡོད་པའི་ནང་ལོགས་ནས་ཡང་བླ་ཆེན་སྐད་གྲགས་ཆེ་གཅིག་དགོངས་པ་རྫོགས་ཡ་དེ་ལ་མྱ་ངན་གུས་འདུད་ཞུ་ཡ་ཅིག་རེད། ད་དེ་དང་འབྲེལ་ནས་ནི་པོབ་གི་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། པོབ་གི་ལམ་ལུགས་འདི་གི་ནང་ལོགས་ལ་ང་ཚོ་བོད་པ་དང་ལམ་ལུགས་ཁ་ཤས་ཅིག་འདྲ་བའི་ཆ་ཡོད་བསྡད་པ་དང་། ཁ་ཤས་ཅིག་ཡང་མིག་དཔེ་ལྟ་དགོས་ཡག་བཟོ་འདྲ་བ་དེ་འདྲས་མེད་འགྲོ་བསམ་ས་དེ་འདྲས་ཡོད་རེད། ད་དེ་ཚོ་གང་དྲན་དྲན་རེ་ཞུ་བ་ཡིན་ན་བསམ་སོང་། དང་པོ་མཚན་གནས་ཀྱི་ཐོག་ནས་མར་ཞུ་བ་ཡིན་ན། མཚན་གནས་དེ་ལ་པོབ་ཟེར་ནས་ཞུ་གི་འདུག་བ། ང་ཚོ་བོད་པ་འདྲ་བ་ཅིག་ཡིན་ན་དགའ་ལྡན་ཁྲི་པ་ཟེར་བའི་ཚོད་འདྲ་བ་དེ་རེད། ཡང་ཁྲི་པ་གང་ཟག་སུ་ཕུལ་བ་ཡིན་ན་ཁོ་རང་ལ་དམིགས་བསལ་གྱི་ད་མིང་ཡོད་རེད་བ། དེ་ནང་བཞིན་པོབ་ཟེར་ཡ་དེ་ཡེ་ཤུ་བླ་ཆེན། ད་ཁོ་རང་སུ་འདྲ་ཅིག་མི་སུ་འདྲ་ཅིག་ཡོང་བ་ཡིན་ན་དེ་ལ་ནི་པོབ་ཟེར་ནས་ཞུ་གི་ཡོད་རེད། པོབ་ཟེར་དེ་གོ་དོན་དེ་པ་ཕའམ་དབྱིན་ཇིའི་ནང་ལོགས་ལ་ཕ་དར་ཟེར་གྱི་ཡོད། ཕ་ཡུལ་སྐད་འདྲ་སྦྱར་བ་ཡིན་ན་ཨ་ཕ་ཟེར་གྱི་ཡོད་རེད་བ། འོ་དེ་གི་གོ་དོན་གྱི་ཐོག་ནས་འགྲེལ་བཤད་རྒྱག་འདུག་བ། དེ་ནས་པོབ་ཀྱི་ལོ་རྒྱུས་དེ་ཧ་ཅང་གི་རྒྱང་རིང་པོ་རེད་བ། འདས་པའི་དུས་རབས་མང་པོའི་ནང་ལོགས་ལ་པོབ་ཟེར་དེ་ད་ཆོས་སྲིད་གཉིས་ཀྱི་བདག་པོ། ཡུལ་གྲུ་མང་པོ་གི་ཆོས་སྲིད་གཉིས་ཀྱི་བདག་པོ། རོ་མས་གཙོས་པའི་རྒྱལ་ཁབ་མང་པོ་ལ་ཤུགས་རྐྱེན་ཡོད་བསྡད་པ། བར་ལམ་ནུབ་ཕྱོགས་པ་དང་ལྷག་པར་དམངས་གཙོ་གི་ལམ་ལུགས་ཡིན་ན་རེད། དམར་ཤོག་ཡིན་ན་རེད། ད་ཆོས་སྲིད་ཟུང་འབྲེལ་ཟེར་དེ་ཡག་པོ་མེད་བསྡད་པ། ཅི་ཅི་མ་མ་ཀོ་ཀོ་མང་པོ་བཤད་བསྡད་དེ། ད་པོབ་གིས་གནའ་སྔ་མོ་ཆོས་སྲིད་ཟུང་འབྲེལ་བྱས་ནས་དབང་ཤུགས་ཆེན་པོ་གིས་ཡུལ་གྲུ་མང་པོ་ལ་དབང་སྒྱུར་བྱེད་ཀྱི་ཡོད་པ། ད་དེ་འཚམ་པོ་མེད་པ་དང་རན་པོ་མེད་པ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། ནུབ་ཕྱོགས་པའི་ཆོས་སྲིད་ཟུང་འབྲེལ་ལ་དགག་པ་བརྒྱབ་བསྡད་དེ་གནད་འགག་འདྲ་བ་ཅིག་དེ་ནས་ཡོང་གི་ཡོད་རེད་ཟེར། ད་དེ་ཁོ་རང་གི་ཡང་ལོ་རྒྱུས་འདྲ་བ་མང་པོ་ཞེ་དྲག་བཤད་ཡ་ཡོད་རེད་བ། པོབ་ན་རིམ་གྱི་གྲངས་ཀ་འདྲ་བ་བརྩིས་པ་ཡིན་ན། ད་ལྟ་ཧྥ་རན་སིས་མཆོག་266་རེད་ཤག་བསམ་སོང་། དེ་འདྲའི་ཅིག་གི་བར་དུ་ལ་པོབ་རིམ་བྱོན་གྱི་ལོ་རྒྱུས་མར་བཤད་འདུག་བ། ཡེ་ཤུ་མ་ཤི་ཀ་གི་ཉེ་གནས་དགེ་ཕྲུག་སམ་ག་རེ་ཟེར་པི་ཊར་ཡིན་ནོ། ད་དེ་ནས་མར་བརྩི་གི་ཡོད་རེད། གང་ལྟར་དགའ་ལྡན་ཁྲི་པ་དེ་རྗེ་རིན་པོ་ཆེ་སྐུ་ཚབ་བྱས་ནས་རྒྱལ་ཚབ་རྗེ་ནས་མར་བརྩི་གི་ཡོད་རེད་བ། འོ་དེ་ནང་བཞིན་ནི་པོབ་ཟེར་བ་དེ་ད་ཡེ་ཤུ་གི་སྐུ་ཚབ་ཟེར་ན་མི་འདུག་དེ་གི་བཟོ་འདྲ་བ་བྱས་ནས་ནི་སེན་ཊ་པི་ཊར་ནས་མར་བརྩི་གི་འདུག་བ། འོ་དེ་རེད། ད་པོབ་ཀོ་ལོང་བསྐོ་སྟངས་ཅིག་ཡོད་རེད་བ། དེ་གསང་བའི་འོས་བསྡུ་བྱས་ནས་བསྐོ་གི་འདུག་བ། པོབ་བསྐོ་མཁན་གྱི་ད་གྲོས་ཚོགས་ཟེར་ན་མི་འདུག་ཚོགས་ཆུང་ཟེར་ན་མི་འདུག་མི་སྣ་ཟེར་ན་མི་འདུག་ཀར་ཌི་ནལ་ཡིན་ན་ཆི་ཟེར་གྱི་ཡོད་རེད། ཀར་ཌི་ནལ་དེ་ ག་ཚད་ཡོད་ཡིན་ན། གྲངས་ཀ་ངེས་གཏན་སྐད་ཡོད་ས་མ་རེད། ད་100་ནས་200་གི་བར་རུ་ཚ་ཆེ་ཡོད་པའི་བཟོ་འདྲ་ཤེས་ཀྱི་འདུག་དེ་ཚོ་ད་ལྟ་ཝེ་ཊི་ཀན་ཁང་པ་དེ་ནང་ལ་མཆོད་ཁང་དེ་ནང་ལོགས་ལ་ཡར་ཚོགས་ནས་སྒོ་སྒེའུ་ཁུང་ཚང་མ་བཀབ་ནས་ཕྱི་མི་ནང་ལ་མི་གཏོང་། ནང་མི་ཕྱི་ལ་མི་གཏོང་། ཁ་པར་དེ་ཚོ་ཚང་མ་སྒོ་བརྒྱབ་ནས་གསང་བའི་འོས་བླུགས་འདུག་བ་ཁོ་ཚོས། གསང་བའི་འོས་བླུགས་དུས་པོབ་འདེམས་ཐོན་ཡོང་ཡ་ལ་གསུམ་ཆ་གཉིས་དགོས་རེད་ཟེར་གྱི་འདུག་གསུམ་ཆ་གཉིས་ལངས་པ་ཡིན་ན་ནི་པོབ་འདེམས་ཐོན་བྱུང་རེད་ཟེར། ཕྱི་ལོགས་ནས་ད་མི་ཚོས་བལྟས་བསྡད་ཡོད་རེད་བ། དེ་དཔེ་ཚོར་སྣང་སྐྱེན་པོ་འདུག་ཡེ་ཤུ་བ་དེ་ཚོ་ད་འཛམ་གླིང་གསར་འགྱུར་ཆེ་ཁག་ཚང་མ་ལེབ་མི་ནི་ཡ། དེ་ཚོ་བལྟས་བསྡད་པར་ཁང་པ་དེ་ཤི་ངོས་ལ་ནང་ལོགས་བཏང་གི་མ་རེད་བ། འདེམས་ཐོན་བྱུང་བ་ཡིན་ན་ཁང་པའི་ཐོག་ཁ་དེ་ནི་ཁོ་ཚོས་དུ་བ་དཀར་པོ་ཅིག་བཏང་གི་འདུག་བ། དུ་བ་དཀར་པོ་བཏང་བ་ཡིན་ན་ད་པོབ་འདེམས་ཐོན་བྱུང་ཤག་ཟེར་ནས་དེ་དགའ་ཚོར་ཞུ་གི་ཡོད་རེད། སུ་འདེམས་ཐོན་བྱུང་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། ད་དེ་རྗེས་ལ་ཧ་གོ་རོགས། གལ་སྲིད་གསུམ་ཆ་གཉིས་མ་ལངས་ནས་འོས་བསྡུ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དུ་བ་ནག་པོ་ཅིག་བཏང་ཡོང་འདུག་ཨ་ནི་མི་ཚོས་བ་ད་བྱུང་མི་འདུག་ཟེར་གྱི་ཡོད་རེད་བ། ཡིན་ན་ཡང་ནི་མ་བྱུང་བ་ཡིན་ན་ཡང་བསྐྱར་ཡང་བསྐྱར་འདུག་སེ་འོས་བླུགས་ནས་ཡང་བསྐྱར་བླུགས་ཆོག་ཡོད་ས་རེད། ད་ཡང་བསྐྱར་ཐེངས་མ་མང་པོ་ཉི་མ་མང་པོ་བླུགས་ནས་མ་བྱུང་བ་ཡིན་ན་ཡང་བསྐྱར་སྐད་འཕྲིན་དེ་ཚོ་གྲོས་བྱས་ནས་གང་ལྟར་པོབ་ཅིག་བསྐོ་ཐུབ་པ་བྱས་ནས་པོབ་བསྐོ་སྟངས་དེ་འདུག་སེ་རེད་འདུག་ང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ་བཀའ་བློན་དང་མང་པོ་ཅིག་འོས་བླུགས་པའི་སྐབས་སུ་གསང་བའི་འོས་བསྡུ་བྱེད་ཀྱི་འདུག་བ། དེ་ཚོ་དེ་ད་ཚོར་སྣང་སྐྱེན་པོ་གནད་འགག་ཡོད་བསྡད་པ། དེ་འདྲ་ཡིན་ཙང་ཨ་ནི་གཅིག་གིས་གཅིག་ལ་ཤུགས་རྐྱེན་མ་ཐེབས་ཡ་དང་མ་སྤྲད་ཡ་དང་། དཀའ་ངལ་དེ་འདྲ་མ་ཡོང་ཡ་ཆེད་དུ་ད་གསང་བའི་གི་འོས་བླུགས་ཡོད་རེད་བ། དེ་ནས་སུ་འོས་འདེམས་བྱུང་བ་ཡིན་ན། ཨ་ནི་དེ་པོབ་ཆགས་ཀྱི་འདུག་བ། ད་ཁྲི་འདོན་འདྲ་བོ་བྱེད་དགོས། ཁོ་ཚོ་ཁྲི་འདོན་དེ་བྱེད་ཚར་དུས་ད་པོབ་མཚན་གསོལ་མེད་འགྲོ། ད་དོན་དག་ལ་འོས་ཐོབ་པ་དང་མཉམ་དུ་ཁོ་པོབ་ཆགས་འགྲོ་གི་ཡོད་རེད། དགོངས་པ་ཞུ་བ་ཡིན་ན་ཡང་གསར་པ་དེ་བྱེད་དགོས་ཡོད་རེད་མ་གཏོགས། དེ་ནས་པོབ་བདམས་ཐོན་བྱུང་བ་ན་མཉམ་དུ། ཨ་ནི་ཁོ་གི་མིང་དེ་རྗེས་མ་ལོག་འགྲོ་གི་ཡོད་རེད། ད་ལྟ་པོབ་ཧྥ་རན་སིས་ཡིན་ན་ཁོ་རང་མིང་དང་པོ་དེ་མིང་ཁྱད་མཚར་ཅིག་འདུག་ཁོ་ལ་ཏིན་ཨ་མི་རི་ཀ་གི་མི་རེད་བ། ལ་ཏིན་ཨ་མི་རི་ཀ་གི་པོབ་ཐེངས་དང་པོ་དེ་རེད་ལབ་འདུག་ཧྥ་རན་སིས། ཁོ་མཚན་དེ་ཁྱད་མཚར་ཅིག་རེད། ཨ་ནི་མཚན་དེ་ཕར་རྗེས་མ་ལོག་ནས་ཧྥ་རན་སིས་བཏགས་འདུག་བ། པོབ་ཧྥ་རན་སིས། ཧྥ་རན་སིས་མང་པོ་ཡོད་པ་ཡིན་ན་ནི་ཧྥ་རན་སིས་དང་པོ་གཉིས་པ་གསུམ་པ་ཟེར་ནས་ནི་མར་བཏགས་འགྲོ་གི་རེད་བ། ད་པོབ་ཚང་མ་ལ་ཡང་ཧྥ་རན་སིས་མ་རེད། ད་པོབ་མིང་འདྲ་མི་འདྲ་ཡོད་རེད། མིང་དེ་གང་ལྟར་སྔོན་མ་ད་ཁོ་ཡེ་ཤུ་གི་ཆོས་ལུགས་དང་དེ་འདྲའི་གི་ཐོག་ནས་མི་དཔེ་སྙན་གྲགས་ཆེན་པོ། ད་མི་ཚང་མ་གི་ཁ་མིག་ཡར་ལྟ་བྱེད་ས། སྤྱི་ཚོགས་ལ་ཕན་ཐོགས་ཡོང་མཁན་གྱི་མི་སྣ་དེ་འདྲ་གི་མིང་བཏགས་དགོས་ལབ་འདུག་དེ་གི་རྒྱུ་མཚན་ཅིག་བཤད་ཡོད་རེད། དེ་དཔེ་སྙིང་རྗེ་མོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་དེ་མིང་དེ་གོ་ཡོང་དུས་ནས་ནི་མི་དེ་གི་སྔོན་མ་ཞེ་པོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕན་བདེ་བསྐྲུན་ནས་ད་མི་ཚང་མ་གི་ཡིད་སྨོན་བྱེད་ས་གི་མི་ཅིག་གི་མིང་ཆགས་བསྡད་ཡོད་རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་མི་མང་ཡིན་ན་ཁོ་ལ་ལྟ་སྟངས་དང་དད་པ་དང་བཅས་དེ་འདྲའི་གི་ཐོག་ནས་ཡར་འགྲོ་ཡ། པོབ་ཁོ་རང་ཡིན་ན་ཡང་སྔོན་མ་སོ་སོ་ལ་དར་བསྡད་པ་ཚང་མས་འབོད་བསྡད་པ་གི་ཆ་ཡོད་རྒྱུས་ཡོད་ཀྱི་མིང་དེ་མེད་བཟོ་ནས་མིང་གསར་པ་ཅིག་བཏགས་ཡོང་དུས། ཉི་མ་དེ་ནས་བཟུང་ཁོ་རང་ཡང་མི་གསར་པ་ནང་བཞིན། སྔོན་མ་གི་ཅིག་དགའ་ཉེ་ཤ་གསུམ། དགྲ་ཉེ་བར་གསུམ་ཅིག་དགའ་མི་དགའ་དང་ཅིག་མང་པོ་ཡོད་པ་ཡིན་ན་དེ་ཚོ་ཚང་མ་རྒྱབ་ལ་གཡུགས་ནས། ད་འཛམ་གླིང་ནང་གི་ཆོས་ལུགས་ཆེ་ཤོས་ནི་ཡེ་ཤུ་གི་ད་དཔོན་པོ་ཆགས་ཡོད་རེད་བ། དེ་དང་ཨ་ནི་གང་ལྟར་ཝེ་ཊི་ཀན་རྒྱལ་ཁབ་ཅིག་ཡོད་རེད་བ། དེ་གི་འགན་ཡང་འཁྱེར་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་སྤྱི་དོན་དང་རྒྱལ་ཁབ་དང་ཆོས་ལུགས་ཁོ་རང་མ་གཏོགས་དེ་སྔ་གི་ཅིག་འདྲ་མི་འདྲ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཕར་རྒྱབ་ལ་གཡུག་ཡག་གི་ད་དེ་འདྲའི་གི་བསམ་བློ་སྐྱེ་ཡ། མི་གསར་པ་འདྲ་བོ་ཅིག་གི་ཐོག་ནས་དེ་བྱེད་ཡ་ལ་ཁྱད་པར་ཡོད་རེད་ཟེར་གི་འདུག་བ། དེ་ངས་གནད་འགག་ཅིག་མེད་འགྲོ་བསམ་ཡོད་རེད། མི་གི་བྱ་སྤྱོད་ཚང་མ་དེ་སེམས་ཀྱི་རྗེས་སུ་འགྲོ་གི་ཡོད་རེད་བ། སེམས་ཟེར་ཡ་དེ་ཡང་ཕྱི་ཡི་འགྱུར་བ་འདྲ་བོ་དེ་འདྲའི་ཕྲན་བུ་ཅིག་གི་རྗེས་ལ་རྒྱུག་བསྡད་མཁན་ཅིག་རེད་བ། ནང་པའི་གྲྭ་པ་དེ་ཚོ་རབ་ཏུ་བྱུང་དུས་ཡང་ཨ་ནི་མིང་གསར་པ་ཅིག་བཏགས་ཡོད་རེད་བ། དེ་གི་སྔོན་མ་གི་མིང་རྙིང་པ་ཁྱིམ་པའི་སྐབས་ཀྱི་ག་རེ། ད་འཁོན་འཛིན་དང་སྡང་ཟུག་དང་ག་རེ་དགའ་མི་དགའ་ག་རེ་ཡོད་པ་ཡིན་དེ་ཚོ་ཚང་མ་རྒྱབ་ཡོང་ད་མི་གསར་བ་ཅིག་བྱེད་ཡག་གོ། དེ་འདྲའི་དང་འདྲ་མེད་འགྲོ་བསམ་བསམ་འདྲ་བོ་བྱེད། གང་ལྟར་དེ་གནད་འགག་ཅིག་ཡོད་དེ་ཕལ་ཆེར་སྲིད་པོ་རེད་བསམ་འདུག་དེ་ནས་ཀར་ཌི་ནལ་ཟེར་འོས་བླུག་གི་བླུག་མཁན་གྱི་མི་དེ་ཚོ་དེ་ད་ཡེ་ཤུ་ཆོས་ལུགས་ཀྱི་ནང་ལོགས་ནས་གོ་གནས་མཐོ་ཤོས་དེ་ཆགས་བསྡད་ཡོད་རེད་བ། ད་པོབ་གི་འོག་ལ་ཀར་ཌི་ནལ་མི་ག་ཚད་ཅིག་ཡོད་པ་ཡིན་ན་ད་དེ་དབང་ཆ་མཐོ་ཤོས་དེ་ཆགས་ཀྱི་འདུག་བ། ཀར་ཌི་ནལ་དེ་ཚོ་དེ་པོབ་ཀྱིས་བསྐོ་བཞག་བྱེད་ཀྱི་ཡོད་ས་རེད། པོབ་ཀྱིས་བསྐོ་བཞག་བྱེད་པའི་སྐབས་སུ་ད་ཡེ་ཤུ་གི་ཆོས་ལུགས་ཀྱི་ནང་ལོགས་ནས་ཝེ་ཊི་ཀན་གྱི་ནང་ལོགས་ནས་ད་བྱས་རྗེས་ཆེ་ཤོས། སྐད་གྲགས་ཆེ་ཤོས་དེ་ཚོ་དེ་ཡར་བདམས་འདུག་བ། ཕལ་ཆེ་བ་དེ་བི་ཤོབ་དེ་ཚོ་ཡོང་འདུག་བ། བི་ཤོབ་ཟེར་དུས་ད་ཡུལ་གྲུ་གཅིག་གི་ནང་ལོགས་ལ་ཡེ་ཤུ་གི་དེ་ག་ཚོད་ཡོད་ཡིན་ན་དེ་ཚོ་ཚང་མ་གི་ནང་ལོགས་མཐོ་ཤོས་དེ་ལ་བི་ཤོབ་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཀར་ཌི་ནལ་ཕལ་ཆེ་བ་དེ་བི་ཤོབ་ལ་བསྐོ་བཞག་བྱེད་ཀྱི་འདུག་ད་ཀར་ཌི་ནལ་དེར་གྲངས་ཀ་འདྲ་བོ་ཅིག་རྩ་བའི་གཏན་འཁེལ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་ངས་གྲངས་ཀ་དེ་གསལ་པོ་ཅིག་ཧ་གོ་མ་སོང་། ཡིན་ན་ཡང་འོས་བླུག་པའི་སྐབས་སུ་ད་ཁ་ཤས་ཡོང་ཐུབ་ལ་མ་ཐུབ་ལ་དང་། ཨ་ནི་ལོ་གི་ཚད་གཞི་ཅིག་འདུག་དེ་ངས་ཡག་པོ་མཐོང་སོང་། ཁོ་རང་ཀར་ཌི་ནལ་ཡིན་པ་ཡིན་ན་ཡང་ལོ་80་ཡན་ཆད་ཡིན་ན་འོས་བླུག་ཆོག་གི་མི་འདུག་ད་ལོ་18་མན་ཆད་ཟེར་དེ་འདྲ་ལྟ་བུ་ཁོ་ཡོང་ཤེས་མ་རེད། ཀར་ཌི་ནལ་ཟེར་དེ་རྦད་དེ་མ་ཉམས་མྱོང་གི་ཚུལ་ལྡན་མཁན་བི་ཤོབ་དང་དེ་འདྲའི་ནང་ནས་ཡར་བདམས་གི་ཡོད་རེད་བ། ལོ་80་ཡན་ཆད་དེ་འོས་བླུག་མི་ཆོག་ཡ་དེ་ངས་དེ་ཡག་པོ་འདུག་བསམ་གི་ཡོད་རེད། དགུང་ལོ་80་ཡར་བརྒལ་སོང་བ་ཡིན་ན་ནི་ཡང་ཅིག་ད་དེང་སང་གི་ཆ་ནས་འཕྲོད་བསྟེན་ཡིན་ན་གང་ས་ཅིག་ཐད་ནས་རེད་མ་གཏོགས་མི་མང་པོ་ཅིག་ཡང་ཁོ་བསམ་བློ་དེ་ཏོག་ཙམ་ཆུང་རུ་འགྲོ་ཡ། ད་80་བཅུ་རུ་ཟེར་ནས་ཕ་ཡུལ་ནས་ལབ་སྟངས་ལབ་སྲོལ་འདྲ་བྱས་པ་དེ་དག་ཡང་དམའ་འབེབས་དང་མ་རབས་ཀྱི་ཐ་སྙད་འདྲ་བ་ཅིག་རེད་འདུག་བ། ད་རྦད་དེ་བཅུ་གི་མེད་པ་ཡིན་ན་ཡང་བསམ་བློ་གི་གནས་ཚད་དེ་ཏོག་ཙམ་སྐྱོ་རུ་འགྲོ་གི་འདུག་བ། དེ་འདྲའི་གི་ཆ་ནས་ཁོ་ཚོ་དེ་ལོ་གྲངས་ཀྱི་རྒྱས་བྱེད་ཀྱི་འདུག་བ། འོ་དེ་ངས་སྙིང་རྗེ་མོ་འདྲ་བ་ཅིག་མཐོང་སོང་། ད་བི་ཤོབ་ཟེར་ཡ་དེ་ལུང་པ་གཅིག་གི་ནང་ལོགས་ནས་ད་ཡེ་ཤུ་གི་ཆོས་དཔོན་གཙོ་བོ་དེ་ལ་བི་ཤོབ་ཟེར། ཞི་བདེ་གི་གཟེངས་རྟགས་རག་མཁན་ལྷོ་ཨ་ཧྥི་རི་ཀ་གི་ཌེ་སི་མོན་ཊུ་ཊུ་རྒྱལ་བ་རིན་པོ་ཆེ་གི་ཆོས་གྲོགས་ཡིན་གསུངས་ནས་བསྟོད་ར་ཞུ་གནང་གི་ཡོད་དེ་བི་ཤོབ་ཅིག་རེད་འདུག་བ། འོ་དེ་འདྲ་བོ་ལ་བི་ཤོབ་ཟེར། བི་ཤོབ་བསྐོ་སྟངས་དེ་ད་ལྟ་ང་ཚོ་ད་ལྟ་གྲྭ་ཚང་གི་མཁན་པོ་བསྐོ་སྟངས་དང་འདྲ་བོ་རེད་དེ་ཡོད་རེད། ད་ལུང་པ་སོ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 ་གི་བི་ཤོབ་དགོས་ཀྱི་ཡོད་རེད་བ། དེ་བི་ཤོབ་དེ་ལུང་པ་དེ་ནང་ལོགས་ཀྱི་ཡེ་ཤུ་གི་ད་ཆོས་ཚོགས་ཁག་དགོན་པ་དེ་ཚོ་གི་ནང་ལོགས་ནས་འོས་མི་འདྲ་བ་དེ་ཡར་འཁྱེར་དགོས་འདུག་བ། ཝེ་ཊི་ཀན་ལ་པོབ་མདུན་ལ། འོས་མི་གསུམ་ལས་མ་ཉུང་བ་འདྲ་ཅིག་ཕལ་ཆེར་དགོས་ཀྱི་ཡོད་རེད་ཟེར་ནས་བཤད་འདུག་ད་དེའི་ནང་ལོགས་ནས་ཨ་ནི་པོབ་གཅིག་ལ་ཕྱག་རྟགས་གནང་གི་འདུག་བ། ཡང་དེ་མ་ཡིན་པ་མི་གཞན་དག་ཅིག་ལ་གནང་ན་ཡང་ཁོ་དེ་དབང་ཚད་དེ་པོབ་ལ་ཡོད་རེད་ཟེར་གི་འདུག་འོས་མི་ནང་མེད་མཁན་ལ། ཡིན་ན་ཡང་ད་འོས་མི་ནང་ལོགས་ནས་གཅིག་ལ་གནང་དགོས་ཡོད་ས་རེད། ད་ད་ལྟ་ང་ཚོ་གདན་ས་གྲྭ་ཚང་ཁག་གི་མཁན་པོ་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་བ་དང་འདྲ་བོ་ཡིན་ས་རེད། གྲྭ་ཚང་སོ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 ་མཁན་པོ་འོས་མི་མང་པོ་ཡར་ཕུལ་གི་ཡོད་རེད་བ། ད་བརྒྱུད་རིམ་འདྲ་བོ་དེ་ཕལ་ཆེར་ཤར་བྱང་གི་ཆོས་བརྒྱུད་ནས་དགའ་ལྡན་ཁྲི་པ་བརྒྱུད་ནས་ཡར་འགྲོ་དགོས་པའི་བཟོ་འདྲ་ཅིག་ཤེས་ཀྱི་འདུག་བསམ་སོང་། འོ་དེ་ཡང་འདྲ་བོ་འདྲ་བོ་ཅིག་འདུག་བ། དེ་ནས་བི་ཤོབ་དེ་ཚོ་དེ་ད་ཡུལ་སོ་སོ་ལ་སྤྱིར་བཏང་གི་ཆ་བསྡད་ཡོད་ཀྱི་ཡོད་རེད། ད་དེ་གི་སྒང་ལ་དེ་ནས་ཀར་ཌི་ནལ་ཟེར་དེ་ཅིག་དེ་ཚོ་ཕལ་ཆེར་དེ་རོམ་ལ་བསྡད་ནས་ཁོ་རང་ཚོ་ནང་ལོགས་ལ་ཚོགས་ཆུང་དེ་འདྲ་འདུག་བ། ད་ལྟ་ང་ཚོ་སྤྱི་འཐུས་གྲོས་ཚོགས་ཟེར་ན་མི་འདུག་སྤྱི་འཐུས་ཀྱི་ནང་ལོགས་ལ་ཚོགས་ཆུང་ཚོགས་ཆུང་འདྲ་མི་འདྲ་འདུག་བ། དེ་འདྲའི་ནང་གི་ཁོ་ཚོ་ཚོགས་ཆུང་མང་པོ་བྱས་ནས་དེ་ཚོ་གི་ཆོས་དང་སྲིད་དང་ད་ཝེ་ཊི་ཀན་རྒྱལ་ཁབ་ཀྱི་ངོ་བོ་འདྲ་བོ་ཅིག་བསྡད་ཡོད་རེད་བ། འཛམ་བུ་གླིང་རྒྱལ་ཁབ་ཕལ་ཆེ་བ་ལ་གཞུང་འབྲེལ་གྱི་འབྲེལ་བ་ཡོད་བསྡད་པ་དང་གཞུང་ཚབ་ཡོད་བསྡད་པ་དང་ཨ་ནི་ཆིངས་ཡིག་རྒྱག་རེས་བྱེད་ཀྱི་ཡོད་པ། འོ་དེ་འདྲའི་གི་ཐོག་ནས་ད་ལས་ཀ་མང་པོ་ཡོད་རེད་བ། སྤྱིར་བཏང་གི་ཝེ་ཊི་ཀན་གྲོས་ཚོགས་དེ་འདྲ་འདུག་དེ་འདུག་ཡིན་ན་ཡང་འཛིན་སྐྱོང་དང་དེ་འདྲའི་གི་ཐོག་ནས་དབང་ཆ་ཆེ་ཤོས་དེ་དེ་ཚོ་ཡིན་པའི་བཟོ་འདྲ་ཅིག་རེད་ཤག་ དེ་ནས་ཁོ་ཚོ་གི་ལམ་ལུགས་གཅིག་ལ་ད། ང་ཚོ་བོད་སྐད་ནང་ཕ་མཆོག་དམ་པ་ཡིན་ན་ཅི་ལབ་འདུག་བ། འོ་དེ་འདྲའི་ཅིག་ཁོ་ཚོ་བཀོལ་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་དབྱིན་ཇི་གི་མིང་དེ་ག་རེ་རེད། ད་ལྟ་རྒྱ་གར་ནས་ཡེ་ཤུ་གི་མ་དར་ཏེ་རེ་སི་ཡིན་ན་ཅི་ཟེར་ནས་རྨོ་ཅིག་ཡོད་པ་དེ་ལས་དེ་འདྲའི་གོ་གནས་དེ་སྤྲད་ཀྱི་འདུག་བ། དེ་ངས་ཡག་པོ་ཅིག་མཐོང་སོང་། ང་ཚོ་བོད་པ་གི་ད་སྐྱེས་བུ་དམ་པ་སྤྲུལ་པའི་སྐུ་ངོས་འཛིན་བྱེད་པའི་སྐབས་སུ་ད་ཕྲུ་གུ་ཆུང་ཆུང་ཀ་ཁ་ག་ང་ལབ་དགོས་མཁན་ཅིག་ཡང་ངོས་འཛིན་བཟོ་རྒྱག་གི་ཡོད་རེད་བ། དེ་སྐྱེས་བུ་དམ་པ་ད་ཅིག་ཞུ་བ་རེད་ཟེར་དུས་ལམ་འགྲོ་མ་བྱུང་ན་དེ་ཁྱིམ་ཚང་དེ་འདྲ་གནང་གི་ཡོད་རེད་བ། མི་མང་ཡིན་ན་དད་ལོག་བྱེད་དགོས་ཡ། ཆོས་ལ་ཡིན་ན་དད་ལོག་བྱེད་ཡ་ལ་སོགས་པ་དེ་འདྲའི་གི་རྐྱེན་ཆགས་ཀྱི་ཡོད་པའི་བཟོ་འདྲ་འདུག་ད་ཁོ་ཚོ་གི་སྐྱེས་བུ་དམ་པ་དེ་ག་དུས་བཀོལ་སྤྱོད་བྱེད་ཀྱི་རེད་ཟེར་ན། མཛད་པ་ཡོངས་སུ་མཐར་ཕྱིན། ཕལ་ཆེ་བ་དེ་ཕལ་ཆེར་གྲོངས་ཚར་དུས་རེད་ཤག་མི་དེ་གྲོངས་ཚར་དུས། ཨ་ནི་ཁོང་མཛད་རྗེས་ཅིག་བཏང་འོང་དུས་ད་མི་ཧང་སང་དགོས་ཡ་གི་དེ་འདྲ་བྱུང་ཡིན་ན་ཨ་ནི་གཞི་ནས་དེ་ལ་སྐྱེས་བུ་དམ་པ་གི་གོ་གནས་དེ་སྤྲད་ཀྱི་འདུག་ཨ་ནི་ཁོ་ལ་དད་ལོག་ཡོང་ཡ་གི་གཞི་གང་ཡོད་མ་རེད། མཛད་པ་ཡོངས་སུ་མཐར་ཕྱིན་ཚར་བ་དེ་ནི་གཞི་ནས་མཚན་གནས་དེ་གནང་ཡ་ཅིག་འདུག་དེ་ཡང་ཆོས་དེ་ལ་དད་ལོག་ལ་སོགས་པ་དེ་འདྲ་མ་བྱེད་ཡ་དང་སྔོན་མ་ཡག་རེད་ཟེར་ཡང་གཞུང་ལ་ཁ་གཏོང་དགོས་ཡ་དེ་འདྲ་ཡོང་ཡ་འདྲ་མི་འདྲ་18་ཡོང་ཡ་ཡོད་རེད་བ། དེ་འདྲ་མ་ཡོང་ཡ་གི་ཁྱད་པར་དེ་ཚོ་ཡོད་ས་རེད་བསམ་ས་རེད་ཤག་དེ་ནས་ད་པོབ་ཀྱི་ཡོང་ཁུངས་ཀྱི་དབང་དུ་བྱས་པ་ཡིན་ན། ད་ད་ལྟ་ཧྥ་རན་སིས་ལ་ཏིན་ཨ་མི་རི་ཀ་གི་དང་པོ་དེ་རེད་ཟེར་གྱི་ཡོད་རེད་བ། འདས་པའི་ལོ་རྒྱུས་ནང་ཕར་སོང་བ་ཡིན་ན་ད་ཕལ་ཆེར་དེ་ཡོ་རོབ་ཀྱི་ནང་ལོགས་ནས་ཨི་ཊ་ལི་ཡིན་ཡོད། འོ་དེ་ཆགས་བསྡད་ཀྱི་འདུག་བ། དེ་ག་རེ་ཟེར་ན་དེ་ཚོ་ལ་ད་ཡེ་ཤུ་གི་སྐྱེ་འབྲས་དང་བི་ཤོབ་དེ་ཚོ་ཡང་དེ་གི་ཕྱོགས་ནས་མང་བ། ད་སྐྱེ་འབྲས་དེ་ཚོ་གི་བའི་ལུགས་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ཡིན་པའི་བཟོ་འདྲ་ཅིག་རེད་ཤག་ད་ད་ལྟའི་ཆ་ལ་བྱས་པ་ཡིན་ན། ཡང་བི་ཤོབ་དང་སྐྱེ་འབྲས་དེ་ཚོ་དེ་ཨེ་ཤེ་ཡ་གི་ཕྱོགས་ལ་ཇེ་མང་ཇེ་མང་ཇེ་མང་འགྲོ་གི་ལབ་འདུག་བ། ཁོ་ཚོ་གི་ཡོང་ཁུངས་ཅིག་ཡོད་རེད་བ། དེ་བྱེད་དུས་ནི་དེ་གི་ཤུགས་རྐྱེན་གྱི་མ་འོངས་པ་བའི་ལོའི་སྐབས་སུ་ཡང་པོབ་དེ་ཚོ་ཡང་ད་ཡང་ཨེ་ཤེ་ཡ་གི་ཕྱོགས་ནས་ཡོང་ཡག་གི་ཚོད་དཔག་ཟེར་ན་མི་འདུག་ད་དེ་སྔོན་གྱི་འགྲོ་སྟངས་བལྟས་ཡ་ཡིན་ན། ཨ་དོ་སི་འདྲ་བ་ཆེ་བཟོ་ལྟ་དེ་དོད་གི་ཡོད་རེད་ཟེར་གི་འདུག་བ། བི་ཤོབ་འདི་བསྐོ་དུས་ད་ཀོ་ལོ་བསྐོ་སྟངས་ངས་འོས་བསྡུ་དང་དེ་ནས་མཐའ་མའི་གི་པོབ་གི་ཕྱག་རྟགས་གནང་ནས་བསྐོ་གི་རེད་ཟེར། དེ་བྱེད་དུས་རྒྱལ་ཁབ་ཕལ་ཆེ་བ་ཅིག་གིས་དེ་ག་རང་མ་གཏོགས་ཇུས་གཏོགས་སྐད་ཆ་ཡོད་ས་མ་རེད། སོ་སོའི་ནང་ལོགས་ལ་བི་ཤོབ་ཅིག་བསྐོ་གི་ཡོད་པ་ཡིན་ན་ཁོ་ཝེ་ཊི་ཀན་བསྐོ་ཡོང་དུས་རྒྱལ་ཁབ་དེ་གིས་ཇུས་གཏོགས་སྐད་ཆ་གི་མེད་པའི་བཟོ་འདྲ་རེད་ཤག་ད་རྒྱ་ནག་གིས་དེ་གི་ཐོག་ལ་དམ་དྲག་བྱས་ནས་དེ་གསར་འགྱུར་མང་པོ་བཤད་དེ་རེད། 2018་19་གི་དུས་ཅིག་ལ། རྒྱ་ནག་གིས་ད་ཝེ་ཊི་ཀན་གཉིས་ད་ཕར་ཚོང་འབྲེལ་ཚོང་འབྲེལ་ཟེར་ཏེ་ད་དཔལ་འབྱོར་ལག་མེད་ད་དེ་འདྲའི་ཁོ་གྲོས་མོལ་རིམ་པ་བྱས་ནས་མཐའ་མ་དེ་ཆིངས་ཡིག་ཅིག་བཞག་ཡོད་ལབ་འདུག་བ། དེ་ཞིབ་ཕྲ་ངས་ཤེས་མ་སོང་། དེ་དོན་དག་ཝེ་ཊི་ཀན་གྱི་བསྐོ་བ་གཅིག་པོ་གིས་མ་འགྲིག་པ་དེ་རྒྱ་ནག་གི་ངོས་ལེན་ཡོད་པ། བསྐོ་བཞག་དེ་མ་བྱས་སྔོན་ལ་གཉིས་མོས་ཀྱི་ཐོག་ནས་མོས་མཉམ་པ་ཡིན་ན་དེ་ནི་ཝེ་ཊི་ཀན་གྱི་བསྐོ་བཞག་བྱེད་ཡ་དང་དེ་རྒྱ་ནག་གི་ངོས་ལེན་བྱེད་ཡ། འོ་དོ་སི་གི་གནས་ཚུལ་ཅིག་བྱུང་ཡོད་རེད་བ། ད་དེ་འགྲེལ་བཤད་འདྲ་མི་འདྲ་རྒྱག་འདུག་དེ་ང་ད་དྲན་རྒྱུ་འབད་སོ་ཡིན་ན་ག་རེ་ཡིན་ན་དེ་ད་མ་འོངས་པ་ང་ཚོ་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་དེ་འདྲའི་ལ་འབྲེལ་ནས་ཁོ་སྔོན་ནས་ལམ་ལུགས་ཀྱི་བཟོ་བ་ནས་དམིགས་ཡུལ་ལྟེ་བ་དེ་ང་ཚོ་ལ་དམིགས་ཡོད་རེད་བསམ་སོང་། དེ་ད་སོ་སོའི་ཚོད་དཔག་དང་འཆར་སྣང་ཙམ་ཞིག་རེད་བ། ག་ད་རྒྱ་ནག་གི་རྡོག་རྩ་གཅིག་བཟོས་ནས་སྔོན་ལ་གྲོས་མོལ་བྱེད་དགོས་འདྲ་བ་ཅིག་བཟོས་ཡོད་རེད། དེ་འདྲའི་འདྲ་བ་ཅིག་ཡིན་ཞུ་ཡས་སྐད་མི་འདུག